རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་འབྲི་གུང་བཀའ་བརྒྱུད་ཀྱི་བཙུན་དགོན་བསམ་གཏན་གླིང་ནས་དེ་གའི་སྲོང་བཙན་དཔེ་མཛོད་ཁང་དུ། ཟླ་བ་འདིའི་ཕྱི་ཚེས་25་ནས་ཉིན་གྲངས་གསུམ་རིང་ལ་བོད་ཀྱི་ས་དགེ་བཀའ་རྙིང་གི་བཙུན་དགོན་ཁག་ཅིག་གི་དགེ་བཤེས་མ་དང་སློབ་དཔོན་སོགས་བཙུན་མ་60་སྐོར་ཞིག་ལ་དུས་རབས་21་པའི་བོད་དང་ཧི་མ་ལ་ཡའི་ནང་པའི་བཙུན་མའི་ཟབ་སྦྱོང་ཞེས་པ་ཞིག་ཕུལ་བའི་ཐོག་ནས། རྐང་བཙུན་མ་རྣམས་ནང་པའི་གཞུང་ལུགས་ཐོག་བསླབ་པ་སློབ་གཉེར་ཐོན་པའི་རྗེས་སྤྱི་ཚོགས་ནང་དུ་གོ་སྐབས་དང་མདུན་ལམ་གྱི་གདམ་ག་གང་འདྲ་ཞིག་ཡོད་པའི་སྐོར་ལ་གོ་བསྡུར་སྦྱང་བཤད་གནང་འདུག། མི་རེ་རེ་ལ་རྣམ་དཔྱོད་རེ་རེ་དང་ཨ་ནི་མི་རེ་ལ་བསམ་ཚུལ་རེ་རེ་ཡོད་རེད་པ། བསམ་གཏན་གླིང་བཙུན་དགོན་གྱི་སློབ་སྟོན་པ་ལྕམ་སྐུ་སྟག་ལྷ་རྣམ་རྒྱལ་ལྷ་མོ་ལགས་ཀྱིས་ཟབ་སྦྱོང་འདི་ནི་གཙོ་བོ་སྤྱི་ཚོགས་བདེ་དོན་གྱི་ཞབས་ཞུ་དང་བཙུན་དགོན་རྣམས་འཚོ་བ་རང་སྐྱོང་གི་ཕྱོགས་ལ་འབད་འཐབ་ཅིག་ཏུ་དམིགས་ཡོད་པ་གསུང་གི་འདུག། དེ་ཞུ་དན་ན་ཞུ་དན་ཁང་ཞུ་བྱས་ཨ་ནི་སྨོན་ལམ་སྐྱོན་སེམས་ཅན་ཐམས་ཅད་བདེ་བ་ཡོང་བ་དང་སྡུག་བསྔལ་མ་ཡོང་བ་དེ་ལས་སླ་པོ་རེད། ད་སྤྱི་ཚོགས་ནང་ཕེབས་ནས་ཉམ་ཐག་ཚོ་རོགས་པ་གནང་ཡ། ནད་པར་རོགས་པ་གནང་ཡ། སེམས་ཅན་ཁྱི་དང་ཞི་མི་དེ་ཚོ་བདག་པོ་མེད་པ་དེ་ཚོ་ལ་རོགས་པ་གནང་ཡ་དེ་འདྲ་མང་པོ་གནང་ཡ་ཡོད་རེད། ཉིན་གྲངས་གསུམ་རིང་གི་བརྒྱུད་རིམ་དེའི་ཁྲོད་ཕྱོགས་མཐའ་ཁག་ནས་ཕེབས་པའི་བཙུན་མ་རྣམས་ནས་གཙོ་བོ་དུས་རབས་21་པའི་བཙུན་དགོན་དེ་ག་འདྲ་ཞིག་ཡིན་ནམ་ཞེས་དང་། སྔར་གྱི་བཙུན་མའི་བློ་གྲོས། ནང་པའི་བུད་མེད་ཀྱི་བྱེད་སྒོ་དང་བྱ་གཞག་སྐོར་སོགས་བརྗོད་གཞི་ཁག་ཅིག་གི་ཐོག་ལ་གོ་བསྡུར་སྦྱང་བཤད་གནང་བའི་རྗེས། མཐའ་དོན་ཚོགས་ཆུང་སོ་སོའི་དགོངས་ཚུལ་མང་ཆེ་བ་དེ་བཙུན་མ་རྣམ་པ་ཚོས་སྤྱི་ཚོགས་ནང་དུ་བྱེད་སྒོ་འདྲ་མིན་ཐོག་ནས་མཉམ་ཞུགས་གནང་གལ་ཡིན་པ་གསུང་མཁན་བྱུང་འདུག། སྤྱི་ཚོགས་ཞབས་འདེགས་ཞུ་ཡ་ཏན་ཏན་གལ་ཆེན་པོ་འདུག། ད་དེའི་ཐོག་ལ་ཡང་ཚོགས་འདུ་མང་ཙམ་འདི་འདྲ་ཞིག་ཚོགས་རོགས་གནང་། དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་གནད་དོན་འདིའི་ཐོག་ལ་སྤྱི་པའི་སྒྲིག་འཛུགས་ཀྱི་གཏན་འབེབས་ཡོད་པའི་འཆར་གཞི་ཞིག་དགོས་གལ་དུ་གཟིགས་ཀྱི་འདུག་ཅེས་གསུང་གི་འདུག། སྤྱི་པའི་སྒྲིག་འཛུགས་ཀྱི་ཐོག་ནས་ག་ལབ་དགོས་རེད། ད་གཏན་འབེབས་དང་འཆར་གཞི་བཏིང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བ། དེ་མེད་པ་ཡིན་ན་ཡང་མི་སྒེར་གྱི་ངོ་མི་མང་པོ་ཅིག་ད་མི་སྒེར་གྱི་འགྲོ་ཡ་འདོད་པ་ཡོད་ཀྱི་རེད་དེ། མང་པོ་ཅིག་ཡང་སྤྱི་ཚོགས་རང་ནང་བསྡད་བྱས་ནས་ཅིག་ཡང་སོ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 ་གིས་སྦྱངས་བཞག་པ་དེ་མི་ལ་བཤད་ཁྲིད་བྱེད་ཡ་ཡིན་ན་རེད། ཡང་འཛིན་སྐྱོང་ལས་ཀ་བྱེད་ཡ་ཡིན་ན་རེད། དེ་མ་ཡིན་པའི་སྤྱི་ཚོགས་ཞབས་ཞུ་ཞུ་ཡ་ན་རེད། དེ་འདྲ་མང་པོ་ཞིག་ཡོང་ཆོག་གི་རེད་བ། གསར་འགོད་པས་ལོ་ངོ་20་ལྷག་རིང་ལ་ལ་དྭགས་བཙུན་མའི་ལས་འཆར་སོགས་ཀྱི་ཐོག་ལ་ཐུགས་འགན་བཞེས་ནས། བཙུན་དགོན་གསར་པ་བརྒྱད་དང་སྨན་ཁང་གཉིས་དང་སྨན་སྦྱོར་ཁང་གཅིག་བཅས་གསར་འཛུགས་གནང་མཁན་ཨེམ་ཆི་བསྟན་འཛིན་དཔལ་མོ་ལགས་ལ་ཐེངས་འདིའི་ཟབ་སྦྱོང་ཐོག་བཅར་མཁན་བཙུན་མ་གཞོན་པ་རྣམས་ལ་ཉམས་མྱོང་བརྗེ་རེས་ཀྱི་ལམ་སྟོན་གཙོ་བོ་གང་གནང་བའི་སྐོར་ལ་བཅར་འདྲི་ཞུས་པ་ཡིན། དཀའ་ངལ་འདི་དགའ་བསུ་བྱས་པ་ཡིན་ན། དཀའ་ངལ་འདི་ལ་ང་ཚོ་རི་ཇེཀ་མ་བྱས་བྱས་ཨེག་སེབ་བྱེད་ཐུབ་པ་ཡིན་ན། ངོས་འཛིན་སོ་སོ་ཡིས་བྱེད་ཐུབ་པ་ཡིན་ན། ཨེ་ནི་ག་རེ་ཡིན་ན་ཡང་དཀའ་ངལ་འདི་དཀའ་ངལ་རེད་དེ། ཡིན་ན་ཡང་སེམས་ཀྱི་ནང་ལ་འདི་ནུས་ཤུགས་ཤིག་འཕེལ་གྱི་འདུག། It's becoming a big strength. རྩ་བའི་ཐེངས་འདིའི་ཟབ་སྦྱོང་ཉིན་དང་པོའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གི་བདག་མོ་སྐུ་ཞབས་སྐལ་ལྡན་མཆོག་གིས་བཙུན་མ་ཚོར་ཤེས་ཡོན་ནི་ལག་ཆ་ལྟ་བུར་གལ་འགངས་ཆེན་པོ་ཡིན་པ་གསུངས་པ་དང་ཆབས་ཅིག་བཙུན་མ་ཚོ་བསླབ་པ་མཐར་སོན་པའི་རྗེས་ལ་སྤྱི་ཚོགས་ནང་དུ་དངོས་སུ་ཕེབས་ནས་ཉམ་ཐག་དང་ནད་པ་སོགས་ལ་རོགས་རམ་སོགས་ལག་ལེན་གྱི་ཕྱོགས་ལ་འབད་གལ་ཡིན་པ་ལམ་སྟོན་གནང་ཡོད་པ་རེད། སྔོན་མ་སྔོན་མ་མེ་ཏོག་མང་པོ་ངལ་གྱི་ཨ་ནེ་དེ་ཚོ་རྣམ་པ་ནང་བཞིན་བྱས་ནས་ཞུ་ནས་འགྲིག་འགྲིག་འོ་རེད། བྱས་ནས་དེང་སང་ཁྱེད་རྣམ་པ་ཚོ་གོ་སྐབས་མང་པོ་ཡོད་རེད། ཡོན་ཏན་མང་ང་ཡོད་རེད། གནང་ཐུབ་ཡ་མང་པོ་དཔེ་ཡོད་རེད། ཧ་ལས་པ་གནང་ཐུབ་ཡ་ཡོད་རེད། ད་ཁྱེད་རྣམ་པ་ཚོ་སྤྱན་འདི་གདངས་གནང་དགོས་ཀྱི་རེད། སྤྱན་གདངས་གནང་བྱས་ད་ག་རེ་བྱེད་ཐུབ་ཀྱི་འདུག། ལྡེ་ར་ལྡུན་འབྲི་གུང་བཀའ་བརྒྱུད་ཀྱི་བཙུན་དགོན་བསམ་གཏན་གླིང་གིས་གོ་སྒྲིག་གནང་བའི་ཐེངས་འདིའི་ཟབ་སྦྱོང་ཐོག་ལ་རྒྱ་གར་དང་འབྲུག་གི་བཙུན་དགོན་མི་འདྲ་བ་11་གི་བཙུན་མ་60་མན་ཙམ་ཞིག་བཅར་འདུག། ལྡེ་ར་ལྡུན་སྲོང་བཙན་དཔེ་མཛོད་ཁང་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།